ཚང་མ་ལོ་ལ་ཞོགས་པའི་ཆ་ལ་ཞོགས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། རེས་གཟའ་ཕུར་བུ་བཟང་ལ་ནི་ཞུ་ཡིན། ཨ་ནི་རེས་གཟའ་ཕུར་བུ་འདི་ག་རེ་ལབ་ན། ད་ང་དེ་རིང་ང་རང་གི་གུང་སེང་ཉི་མ་འདི་རེད། ང་ནང་ལ་ཉི་མ་གཅིག་ལྷོད་ལྷོད་དེ་ཉི་མ་ཆོག་མ་རེད། འོ་དེ་ངའི་གཟའ་ཕུར་བུ་ཉི་མ་འདི་འདི་ཡོད་རེད། བྱས་ཙང་ད་ཁ་སང་ངས་དེ་དེབ་དེ་དེ་ཅིག་ད་གླེང་གཞི་དང་ངོ་སྤྲོད་གཉིས་དེ་ཀློག་ཡིན་པ། དེ་ཀློག་ཡོད་དུས་ད་ངའི་རེ་བ་ག་རེ་བྱས་ལབ་ན། ད་དེ་མང་པོ་ཉན་གྱི་རེད་བསམ་ཡས་ཅིག་གི་རེ་བ་བྱས་པ། ནི་དེ་ལས་ལྡོག་སྟེ་ཉན་མཁན་ཅིག་དང་ཧ་ཅང་ཉུང་ཉུང་རེད་ཤག་ལ། ད་དུང་བསམ་ཚུལ་ཅིག་བྲིས་ཡང་བྲིས་རོགས་ཟེར་བྱས་རེ་སྐུལ་ཅིག་རེ་བ་ཅིག་ཞུ་ཡ། ཨ་ནི་བསམ་ཚུལ་བྲིས་ཡས་ཅིག་ད་མཐོང་ཡ་མི་འདུག་ཨ་ནི་དང་པོ་ཉིད་ལ་ད་དེ་འདྲ་བྱེད་དུས་ད་ག་ཚོད་རེད། སོ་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 པི་གུ་འགྲོ་མཐོང་ཡ་ཅིག་ཅིག་ཡ་སེམས་ཤུགས་ར་ཅིག་ཆག་སོང་བ། ཨ་ནི་དུས་ཐོག་ཁོམ་པ་ན་ངའི་སྒྲ་དེ་བཏང་བཞག་རོགས་ལབ་བྱུང་བ་རེད། ཨ་ནི་ཁ་སང་སེམས་ཤུགས་ར་ཅིག་ཆག་སོང་ར། ཨ་ནི་བསམ་བློ་ཞིག་བཏང་ཡིན་པ་ཡ། ད་སོ་སོ་བྱེད་འདོད་པའི་ལས་ཀ་འདི་ད་གཞན་ཞིག་གི་ག་ཚོད་རེད། མཐུན་རྐྱེན་ལ་ལྟ་ནས་སོ་སོའི་ལས་ཀ་དེ་ལེགས་གྲུབ་བྱུང་མིན་གྱི་ཁྱད་པར་དེ་འདྲས་ཤིག་འགྲོ་དགོས་ཡོད་ན། ད་ཨ་ནི་འདི་ཆོས་སུ་ཞེ་དྲག་མི་འདུག་བསམ་བྱུང་བ། བྱས་ཙང་ཡང་འདུག་བསམ་སོ་སོས་སོ་སོ་ཡང་སེམས་གསོ་ཞིག་བཏང་བྱས། དེ་ནས་ཡང་འདི་འགོ་འཛུགས་རྒྱུ་ལས་བྱ། ད་ད་རིང་འདི་དེབ་འདི་ག་ཚོད་རེད། ད་ག་བ་སླེབས་སོང་ལབ་ན། ང་ཚོ་ངོ་སྤྲོད་དང་གླེང་གཞི་གཉིས་ཆ་ཚར་ཚར་སོང་རེད་པ། ད་དེ་རིང་འདི་ང་ཡི་འདི་ག་བ་སླེབས་རེད། ངའི་ཀློག་ངའི་སྒྲོག་སྦྱང་ཞུ་ཡ་དེ་ལེའུ་དང་པོ་རེད་ཤག་ལེའུ་དང་པོ་དེ་ག་རེ་ལབ་ན། ཁ་སང་གླེང་གཞིའི་སྐབས་སུ་གསུངས་སོང་བ། ཁ་སང་ཕྱི་ལོ་1959འི་ལོ་ལ་ཨ་ནི་ཁོང་ནོར་བུ་གླིང་གི་ས་སྒོ་ནས་ཐོན་བྱས། དེ་མི་སྐྱ་ཡི་དུག་ལོག་གྱོན་བྱས་ཐོན་དགོས་བྱུང་སོང་བ་རེད། དེ་བྱུང་ཡག་གི་ད་འགོ་འཛུགས་འགྲོ་དེ་ག་དུས་ནས་བརྩམས་པ་རེད་པས་ལབ་ན། ཕྱི་ལོ་1950་ཐམ་པའི་ལོ་ལ་འགོ་བརྩམས་རེད་ཟེར་བྱས་བྱས་འདུག་གསུངས་སོང་བ། འོ་འདི་ད་འགོ་དེ་ག་འདྲས་བརྩམས་རེད་པས་ཟེར་བྱུང་བ་རེད། ཡང་ང་ཚོ་དྲི་བ་ཅིག་ལས་ཨ་ལས་དེ་འདྲས་འགོ་བརྩམས་དེ་འདྲས་ག་འདྲས་འགོ་བརྩམས་ཡིན་ན་བསམ་ཡས་དོགས་པ་ཅིག་ཡོད་མ་རེད། འོ་འདི་ད་འགོ་བརྩམས་འདི་དེ་འདྲས་བརྩམས་རེད་ད་ལབ་ནས་འདུག་སེ་གསུངས་ཤག་ར། ཕྱི་ལོ་1950་ཨ་ནི་ཟླ་བ་10་པ་གི་ཚེས་7་གྱི་ཉིན་དེ་མི་དམངས་བཅིངས་འགྲོལ་དམག་དཔུང་ཁྲི་བཞི་ཙམ་གྱིས་ཁམས་ཁུལ་གྱི་འབྲི་ཆུ་བརྒལ་ཞིང་། ཨ་ནི་ཚེས་པ་13་གྱི་ཉིན་དེ་ཁོང་ཚོས་ཆབ་མདོ་བཙན་བཟུང་བྱས་ཚར་བ་རེད་ཟེར། བོད་ཀྱི་ཆ་ཤས་ད་ཕ་ཡུལ་ཆབ་མདོ་ཡོད་པ། ཆབ་མདོ་དེ་ད་སྤྱི་ཚེས་17་གྱི་ཉི་མ་དེ་སྤྱི་ཚེས་ཡིན། སྤྱི་ཚེས་རེད་ཤག་ཨ་ནི་17་ཉི་མ་དེ་བཙན་བཟུང་བྱས་ཚར་བ་རེད། ད་དུང་དེ་ཙམ་མ་ཟད་བོད་གཞུང་གིས་བསྐོ་བཞག་གནང་ནས་ཨ་ནི་ང་ཕོད་ངག་དབང་ཕུན་ཚོགས་ད་བཀའ་ཤག་ལ་བསྐོ་བཞག་བྱས་ན་ལས་ཀ་ཅིག་ད་ལས་དོན་ཅིག་ལ་བསྐོ་བཞག་བྱས་ས་རེད། ཨ་ན་ག་སོང་ར་གང་ལྟར་ཁོ་རང་མི་སྣ་གལ་ཆེན་པོ་ཅིག་ཡིན་ས་རེད། ཨ་ནི་ཁོང་ཡང་དེའི་སྐབས་སུ་འཛིན་བཟུང་བྱས་ཚར་བ་རེད། དེ་ནས་རྒྱ་ནག་དམར་པོ་གཞུང་གིས་ངོས་ཀྱི་རྒྱལ་ཁབ་ལ་བཙན་འཛུལ་འགོ་འཛུགས་བྱས་པ་རེད། འོ་དེ་འདྲ་བྱས་རྗེས་ཨ་ནི་རྒྱ་ནག་དམར་པོ་འདི་ད་ང་ཚོའི་རྒྱལ་ཁབ་ནང་ལ་ཡར་འཛུལ་ཡ་དེ་འདུག་སེ་འགོ་བརྩམས་པ་རེད། འདི་ལ་རང་བཙན་ཐོབ་མ་ཐག་གི་རྒྱ་གར་རྒྱལ་ཁབ་ཀྱི་ཨ་ནི་ག་རེ་གསུངས་རེད་ལབ་ན། བཙན་འཛུལ་གྱི་བྱ་སྤྱོད་དེ་སྐབས་དེ་དུས་རྒྱ་གར་གྱི་རང་བཙན་དེ་ཐོབ་ཚར་ལོང་མ་ཡིན་ཟེར་བ། དེ་དུས་ཙམ་པ་ཨ་ནི་ཐོབ་ཚར་ལོང་མ་གི་རྒྱ་གར་རྒྱལ་ཁབ་དེ་གིས་ག་རེ་གསུངས་པ་རེད་པས་ལབ་ན། བཙན་འཛུལ་གྱི་བྱ་བ་དེ་རེད་པ། ཨ་ནི་ས་ཁུལ་ཞི་བདེ་ལ་ཁེ་ཕན་མེད་པ་ཞིག་རེད་ལབ་ནས། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་རྒྱ་གར་གཞུང་གི་ངོས་ནས་ངོ་རྒོལ་བྱས་པ་རེད་ཟེར། སྐབས་དེ་དུས། དེ་དུས་བོད་ལོ་བརྩི་སྟངས་ལྟར་ན་ངོས་རང་ལོ་16་སོན་ཙམ་ཡིན། སྐབས་དེ་དུས་ཙམ་པ་རྒྱ་གར་རང་བཙན་ཐོབ་ཚར་བྱས། ཨ་ནི་བོད་ལ་རྒྱ་མི་གི་དམག་དཔུང་དེ་ཡར་འཛུལ་ཚར་ཡོང་ཚར་སླེབས་ཚར་འདྲ་བོ་ཅིག་ད་དེ་བོད་པའི་གི་འགྲོ་སྟངས་བྱས་ནས་བརྩིས་པར་བྱས་ན་ལོ་གཅིག་གི་སྔོན་ལ་འགྲོ་བ་རེད་པ། ཨ་ནི་འོ་དེ་ལྟ་དུས་འདི་འདྲ་བོ་ཡིན་པར་བྱས་ན་སྐབས་དེ་དུས་གོང་ས་མཆོག་དགུང་ལོ་ག་རེ་ག་ཚོད་ཕེབས་ཡོད་རེད་ལབ་ན། དགུང་ལོ་16་ལ་ཕེབས་ཚར་ཡོད་རེད། ཨ་ནི་འདི་ལ་སྲིད་སྐྱོང་སྟག་བྲག་རིན་པོ་ཆེ་གིས་སྙན་ཞུ་ཞིག་གཟིགས་མོའི་ཞལ་རས་ལ་ཨ་ནི་ཐུགས་ཡིད་མ་ཆེས་པའི་རྣམ་འགྱུར་ཞིག་ཤར་བ་ངོས་ཀྱིས་ལྐོག་ནས་སྦྱངས་པས། ཨ་ནི་ཁོང་དགུང་ལོ་16་ཨ་ནི་དེའི་སྐབས་སུ་ད་སྲིད་སྐྱོང་སྟག་བྲག་རིན་པོ་ཆེ་ཡིན་ཟེར་བ། ཨ་ནི་སྟག་བྲག་རིན་པོ་ཆེ་གིས་ད་སྟག་བྲག་རིན་པོ་ཆེ་ཕྱག་ལ་ད་ཞེ་ས་མ་ཞུས་ན་ཡི་གེ་ཅིག་འབྱོར་བྱས་རེད་པ། ད་ཡི་གེ་ཅིག་འབྱོར་བྱས་ཁོ་ཡི་གེ་ཅིག་ཀློག་བསྡད་ཡོད་པ་དེ་གོང་ས་མཆོག་གིས་གཟིགས་བྱུང་ཟེར། སྦྱངས་བྱུང་ཟེར། ཨ་ནི་ཁ་ས་དེ། ཨ་ནི་ཡི་གེ་དེ་ཀློག་པ་དང་སྲིད་སྐྱོང་སྟག་བྲག་རིན་པོ་ཆེ་འདི་གདོང་གི་རྣམ་འགྱུར་འགྱུར་སོང་ཟེར། རྣམ་འགྱུར་ད་ཅིག་ཡོད་མ་རེད། བློ་བདེ་བོ་མེད་རྒྱུ་གི་རྣམ་འགྱུར་ཅིག་འགྱུར་སོང་ཟེར། ད་དེ་གོང་ས་མཆོག་གིས་མཐོང་པ་དང་ཁོ་ཡིས་ག་རེ་དྲན་འདུག་ཟེར་ན། ད་ཤིན་ཏུ་བཀྲ་མི་ཤིས་པའི་གནས་ཚུལ་ཞིག་བྱུང་བ་མིན་ནམ་སྙམ་པའི་བློ་དོགས་བྱུང་སོང་ཟེར། ད་འོ་ད་དེ་རིང་ད་ཡག་རྟགས་ཅིག་མ་རེད་ཤག་ག་རེ་བྱས་ན་ཡི་གེ་དེ་ཀློག་ནས་ཨ་ནི་སྟག་བྲག་རིན་པོ་ཆེ་གདོང་པ་དཔེ་ཁྱད་མཚར་པོ་ཅིག་ཆགས་སོང་། ཨ་ནི་ད་དེ་ཡག་རྟགས་ཅིག་མ་རེད་ཤག་བསམ་པའི་གི་དོགས་པ་བྱུང་སོང་ཟེར། ཕྱིས་སུ་ཤེས་རྟོགས་བྱུང་བ་ལ་ཨ་ནི་ད་དེ་ཁོང་གདོང་པ་འགྱུར་ཡག་གི་སྟག་བྲག་རིན་པོ་ཆེ་གདོང་པ་འགྱུར་ཡག་དེ་ག་རེ་ཡིན་པ་གོང་ས་མཆོག་ག་རེ་ཤེས་འདུག་ཟེར་ན། སྙན་ཞུ་དེ་རྡོ་རྗེ་ཨ་ནི་ང་ཕོད། སྙན་ཞུ་དེ་ག་རེ་རེད་འདུག་ལབ་ན། རྡོ་རྗེ་ང་ཕོད་ལབ་ན། ད་ལྟ་སྒང་ལ་འགྲོ་ཙང་ཨ་ནི་བོད་གཞུང་གིས་བསྐོ་བཞག་གནང་རྒྱུ་གི་ང་ཕོད་ ཨ་ནི་ངག་དབང་འཇིགས་མེད་ལབ་ཅིག་དང་ཁོ་རང་གིས་ཨ་ནི་བྲིས་བཞག་རྒྱུ་གི་ཡི་གེ་ཅིག་རེད་ཤག་ཟེར། ཨ་ནི་ཡི་གེ་དེ་ག་རེ་ཡི་གེ་ནང་ལ་ནང་དོན་ག་རེ་བྱུང་འདུག་ཟེར་ན། རྒྱ་དམར་གྱིས་བོད་ཀྱི་ས་ཚོང་ས་ཚིགས་ལ་ཨ་ནི་བཙན་འགེབས་བྱས་པའི་སྐོར་ལ་ཨ་ནི་འཕྲིན་བཏང་བ་ཞིག་རེད་འདུག་ཟེར། ཨ་ནི་ཁོང་གིས་ད་ང་ཚོའི་བོད་ཀྱི་ས་ཆ་ནང་ལ་ཨ་ནི་རྒྱ་མི་གི་དམག་དེ་ད་ཚད་ལ་བརྒལ་འདུག་ལབ་ནས་ཡི་གེ་དེ་འདྲ་ཅིག་སླེབས་ཡོད་རེད། དེ་སླེབས་པ་ར་སྐར་མ་ཁ་ཤས་ཀྱི་རྗེས་ནས་ཨ་ནི་སྲིད་སྐྱོང་སྟག་བྲག་རིན་པོ་ཆེ་ཡིག་ཚང་ནས་ཕྱིར་ཕེབས་ཏེ་བཀའ་ཤག་སྐོང་དགོས་པའི་གི་བཀའ་གནང་བ་རེད། མགྱོགས་པོ་མགྱོགས་པོ་མར་སྟག་བྲག་རིན་པོ་ཆེ་ཕེབས་རྗེས་ད་དེ་ཚོ་ད་གོ་གི་འདུག་ཨ། དེ་ལས་སླ་པོ་འདུག་ཨ། ངས་ག་རེ་བསམ་གྱི་ཡོད་ཟེར་ན་ང་མཚམས་མཚམས་ངས་ལྷོད་ལྷོད་བྱས་ནས་ཀློག་དགོས་མིན་འགྲོ་བསམ་གྱི། ཡང་ལྷོད་ལྷོད་བྱས་ནས་ཀློག་བསྡད་པར་བྱས་ན་ད་ངའི་འགྲེལ་བཤད་དེ་ཚོ་ཡང་མར་སྐད་ཆ་གཅིག་པོ་མ་རེད་པས། དེའི་སྒྲ་དེ་མར་ལྷོད་ལྷོད་བྱས་ནས་མར་བཏང་དགོས་མིན་འགྲོ་བསམ་གྱི། ཡིན་ན་ཡང་འགའ་ཤས་དུས་ཚོད་མེད་པ་དང་འགའ་ཤས་ཉོབ་འགྲོ་གི་ཡོད་ན་བསམ། ད་ང་ཨེ་འདྲས་བྱས་ནས་བསྡད་ཡོད་ལས་ཆོག་ཉན་མཁན་གལ་སྲིད་ཡོད་ན་འདྲ། ད་ངས་ཡོད་པ་གཞི་བཞག་བྱས་ནས་བཤད་བཞག་ཡོད་རེད་པ། ཡོད་མེད་ག་རེ་ཧ་གོ། ཨ་ནི། བཀའ་ཤག་ད་སྐོང་དགོས་རེད་ལབ་ནས་བཀའ་ཤག་ཚང་མ་འཛོམས་ཤོག་ལབ་ཡ་ཅིག་མ་རེད། འདི་བཀའ་གནང་བ་རེད། བཀའ་ཕེབས་པ་རེད་ཟེར། སྟག་བྲག་རིན་པོ་ཆེ་གིས་འདི་ག་དུས་ཕེབས་རེད་ལབ་ན་ཕྱི་ཟླ་11པའི་ཨ་ནི་ཚེས་པ་11གི་ཉིན་ཨ་ནི་བོད་གཞུང་གི་འོ་འདུག་བཀའ་གནང་ནས་ཨ་ནི་བོད་གཞུང་གི་ཕྱི་ཟླ་11ཏ་རིག་11གི་ཉི་མ་དེ་བོད་གཞུང་རང་གིས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་ཅིག་ཕུལ་བ་རེད་ཟེར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་ཅིག་ཕུལ་ནས་མཉམ་འབྲེལ་ཨ་ནི་སྙན་ཞུ་དེ་གི་ནང་ལ་ག་རེ་ཡོད་ལབ་ན་མཉམ་འབྲེལ་རྒྱལ་ཚོགས་མཆོག་གི་སྤྱི་ཁྱབ་དྲུང་ཆེ་མཆོག་ལ་ལབ་ནས། སྒོ་ཡིག་འདི་འདི་རེད་ཤག་སྒོ་འདི་འདི་ག་རེ་ལབ་ན་སྒོ་བྱང་འདི་རེད་ཤག་དཔེར་ན་གལ་སྲིད་ང་འདྲ་ཡིན་པ་རེད་ན། སྙན་ཞུ་བྲིས་ཤོག་ལབ་ན། ཨ་ནི་ག་ཚོད་རེད། གུས་ཤིང་བརྩེ་བའི་ཨ་ནི་ས་གནས་འགོ་འཛིན་མཆོག་གི་སྙན་དབང་ཟབ་མོ་ཡི་དྲུང་དུ་ལབ་འདྲ་པོ་ཅིག་འདི། ཨོ་འདི་རུ་འདུག་བྱས་འགོ་བརྗོད་འདི་ཡི་གེ་འདི་བྱས། ཨ་ནི་དེ་དུས་ག་རེ་དེ་དུས་སྐབས་དེ་དུས་ཨ་ནི་སྙན་ཞུ་དེ་ནང་ལ་ད་དོན་དག་ག་རེ་ཡོད་རེད་ལབ་ཡ་ཅིག་མ་རེད། བོད་གཞུང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་བཏང་བའི་གི་ཡི་གེ་དེ་ལ་སྙན་ཞུ་ཟེར་ན་ད་ཡི་གེ་དེ་ལ་ཨ་ནི་དེ་ནང་ན་ནང་དོན་ག་རེ་བྲིས་ཡོད་ན་བསམ་ནས་དྲན་གྱི་འདུག་དེ་ག་རེ་བྲིས་འདུག་ལབ་ན་ངས་ཀློག་གོ་ཁྱོད་རང་ཉོན་ཨ། དེ་དུས་འཛམ་གླིང་ཀོ་རི་ཡ། འཛམ་གླིང་གིས་ཨ་ནི་ཀོ་རི་ཡ་ལ་དོ་སྣང་བྱས་ནས་རྒྱལ་སྤྱིའི་གི་ནུས་ཤུགས་ཀྱིས་ཨ་ནི་བཙན་འཛུལ་ལ་དོ་སྣང་བྱེད་བཞིན་པ་ཡོད་པ་རེད། སྐབས་དེ་དུས་ད་ཀོ་རི་ཡ་འདི་ལ་ཨ་ནི་དེ་འདྲའི་ང་ཚོ་ནང་བཞིན་གྱི་གནས་སྟངས་ཅིག་བྱུང་ཡོད་ཀྱི་རེད། དེ་དུས་ཙམ་པ་བྱུང་ཡོད་ས་རེད་པ། ཨ་ནི་སྐབས་དེ་དུས་ད་འཛམ་གླིང་ཡོངས་ཀྱིས་ཁོང་ཚོ་ལ་དོ་སྣང་བྱས་འདུག་སེ་བྱས་ནས་རྒྱབ་སྐྱོར་གྱི་རྣམ་པ་སྟོན་བཞིན་པ་ཡོད་རེད། ཡིན་ན་ཡང་བཙན་འཛུལ་དེ་ལྟ་བུ་དེ་བོད་ལ་ཡང་བྱེད་བཞིན་པ་ཡོད་རེད། ཀོ་རི་ཡ་ལ་བྱས་པ་ནང་བཞིན་བོད་ལ་ཡང་གནས་སྟངས་འདི་ཆགས་ཡོད་རེད། ན་བཙན་འཛུལ་འདི་ལྟ་བུ་ཨ་ནི་འདི་ལྟ་བུ་ལ། བཙན་འཛུལ་འདི་ལྟ་བུ་བོད་ལ་ཡང་ཨ་ནི་བྱེད་བཞིན་ཡོད་ན་ཡང་ས། དེ་ལ་སུས་ཀྱང་དོ་སྣང་བྱེད་མཁན་མ་བྱུང་ལབ་ནས་ད་མཉམ་འབྲེལ་རྒྱལ་ཚོགས་བསྐུར་རྒྱུ་ཡི་གེ་འདི་ནང་འདུག་སེ་བྲིས་ཤག་བཙན་འཛུལ་འགོག་ཐབས་མ་བྱས་པར་འཇོག་མི་རུང་བ་རེད། བཙན་འཛུལ་བྱེད་མཁན་དེ་ཀོ་རི་ཡ་ལ་འགོག་ཐབས་བྱེད་པ་ནང་བཞིན་བྱས་བྱས་ས་ཆ་གང་དུ་བྱུང་ན་ཡང་ག་བ་ལ་བྱུང་ན་ཡང་བཙན་འཛུལ་བྱེད་མཁན་བྱུང་སོང་ན་དེ་འགོག་ཐབས་མ་བྱས་པ་ད་ད་ག་སེ་བཞག་བཞག་ན་འགྲིག་གི་མ་རེད་ཟེར་འདུག་སེ་བྲིས་ཤག་ཝེ། ཨ་ནི། ས་ཁུལ་གང་ས་ལ་རང་དབང་སྲུང་སྐྱོབ་དགོས་པ་ཡིད་ཆེས་ཐོག་ནས་ཨ་ནི་དེང་དུས་ཀྱི་བོད་ཀྱི་ས་མཚམས་ཉེ་འཁོར་དུ་བྱུང་བའི་གི་གནས་ལུགས་རྣམས་ཨ་ནི་ཁྱེད་རང་བརྒྱུད་ནས་མཉམ་འབྲེལ་རྒྱལ་ཚོགས་ལ་འབུལ་བཞིན་ཡོད་ཟེར། ཨ་ནི་བོད་རྒྱ་ནག་གིས་བཟུང་བར་དེ་ཨེ་ཤེ་ཡ་ཡི་ནང་རྒྱལ་ཁབ་གཞན་དག་ཚོ་ཡི་རང་དབང་དང་སྲིད་གཞུང་བརྟན་གནས་ཡོང་རྒྱུར་ཉེན་ཁ་ཆེ་ཆེར་ཕྱིན་པ་རེད་འདུག་བྱས་ཙང་སྙན་ཞུ་འདིའི་ནང་དོན་དེ་འདྲའི་འདྲ་བོ་རེད་ཤག་ད་ངས་སྙན་ཞུ་དེ་འདི་ནས་མར་ཏོག་ཙམ་ཅིག་འགྲོ་དུས་ཡང་ང་དོགས་པ་རེ་ཅིག་སྐྱེས་སོང་། སྙན་ཞུ་དེ་ཧ་གོ་མ་སོང་། ད་བོད་གཞུང་གི་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་ཕུལ་བ་གཤམ་གསལ་ཨ་ལས་འོང་ད་ག་རང་རེད་ཤག་འདུག་སེ་བྲིས་ཡོད་རེད་ས། ད་དེ་ནས་ལྷོ་ཨ་མི་རི་ཀ་ཡི་རྒྱལ་ཁབ་ནང་ལ་རྒྱལ་ཁབ་ནང་ཨ་ནི་ཁ་ས་དེ་ཨེལ་སལ་ཝ་ཌོར་གཅིག་པོ་ཡི་སྐབས་དེ་དུས་ཨ་ནི་ཏིས་རོགས་པ་བྱས་ཡིན་ས་རེད། རོགས་པ་བྱས་ཀྱི་དོ་སྣང་ཅིག་གནང་ཡིན་ས་རེད་ར། དེ་རྒྱལ་ཁབ་དེ་གཅིག་པུ་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་གྲོས་ཆེན་ཚོགས་གཞིར་ནས་གྲོས་ཆེན་དེ་ཚོགས་པའི་གི་ཞོར་ལ་ཨ་ནི་བོད་ཀྱི་སྐོར་དེ་ཚུད་ཐབས་བྱས་ཡོད་རེད་ཟེར། དེ་གི་ནང་ལ་ཡིན་ན་ཡང་དེ་ལ་སྟོབས་ཆེན་རྒྱལ་ཁབ་སུས་ཀྱང་རྒྱབ་སྐྱོར་བྱས་ཡོད་མ་རེད་ཟེར། དབྱིན་ཇིའི་རྒྱལ་ཁབ་ཀྱིས་ཨ་ནི་བོད་དང་ལྷ་ས་ཡི་ཆིངས་ཡིག་དང་ཨ་ནི་སིམ་ལའི་ཆིངས་ཡིག་འཇོག་མྱོང་ཡོད་པ་མཚོན། ཨ་ནི་ལོ་རྒྱུས་ཀྱི་ཐོག་ལ་འབྲེལ་ལམ་ཡོད་པ་ལ་བརྟེན་ནས་དེ་དུས་བོད་དོན་གྱི་ཐད་ལ་ལྷག་པར་ལྷག་པའི་གི་ཨ་ནི་ཤ་ཚ་དང་སེམས་ཁུར་ཆེ་བ་ཡོད་དགོས་པ་རེད་ཟེར། དབྱིན་ཇིའི་རྒྱལ་ཁབ་དེ་ཡོད་མ་རེད། སྐབས་དེ་དུས་ང་ཚོ་འབྲེལ་བ་དང་ད་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་དེ་ཚོ་ལ་བལྟ་བ་དང་གང་ཅིའི་ཐོག་ནས་ད་བསམ་བློ་ཞིག་བཏང་བ་རེད་ཟེར་ན་ཁོ་ཚོས་ང་ཚོ་ལ་རྒྱལ་ཁབ་གཞན་པ་ལས་ལྷག་བསམ་དང་ཤ་ཚ་ཆེ་བ་ཨ་ནི་སེམས་ཁུར་ཆེ་བ་བྱེད་དགོས་ཡས་འདྲ་བོ་ཅིག་ཡོད་རེད་ཟེར། ཨ་ནི་ལྷག་པར་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཡང་འདུག་གཉན་འཕྲང་ཅན་གྱི་དུས་ཚོད་འདི་ལྟ་བུ་ལ་ང་ཚོས་ཀྱི་བདེན་དཔང་རྒྱབ་ཏུ་ལངས་ནས་ད་སྐབས་དེ་དུས་ཙམ་པ་ད་བོད་པ་རང་གི་ད་བདེན་པ་འདི་གི་རྒྱབ་ཏུ་ལངས་དགོས་པའི་གི་རེ་བ་བྱེད་ཡོད་རེད། ཡིན་ན་ཡང་དེ་དུས་འཛམ་བུ་གླིང་ཡོངས་ནས་ང་ཚོ་བློས་བཏང་བ་ལྟ་བུ་བྱེད་ཀྱི་ཡོད་རེད། དེ་ཡང་དབྱིན་ཇིའི་རྒྱལ་ཁབ་དང་དེ་མིན་པ་སྟོབས་ཆེན་གྱི་རྒྱལ་ཁབ་ཚོ་ཡིས་བོད་ཀྱི་གནས་བབ་དེ་ཡང་སྙིང་ག་འདྲ་ཞིག་ཡིན་མིན་གསལ་པོ་མེད་ཚུལ་བརྗོད་ཡོད་ས། ཡིན་ན་ཡང་ཁོང་ཚོ་ཡིས་ཕྱི་ལོ་1950་ཡི་ལོ་ལ་ཨ་ནི་བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པ་དེ་ཧ་ཅང་གི་གསལ་པོ་ཤེས་ཀྱི་ཡོད་རེད། ཁོ་རང་ཚོས་ད་སྐབས་དེ་དུས་ཀྱི་དུས་ང་ཚོ་དོ་སྣང་མ་བྱས་པ་ཅིག་རེད། དོ་སྣང་མ་བྱས་པའི་རྒྱུ་མཚན་དེ་ཁོང་ཚོ་གིས་ག་རེ་རྒྱུ་མཚན་ག་འདྲ་འདྲ་བོ་ཅིག་བཤད་ཡོད་རེད་པ་ཟེར་ན། ད་དེ་དོན་དག་དེ་དོན་དངོས་ག་རེ་ཡིན་མིན་ཁོང་ཚོས་བཙན་འཛུལ་བྱས་ཡིན་ནམ། མེད་ན་ཡང་སྔོན་ནས་རང་བོད་རྒྱ་ནག་གི་ཆ་ཤས་ཡིན་ནམ་ལབ་འགྲོ། ད་དེ་ཡག་པོ་ང་ཚོས་མགོ་མ་ཚོས་ན། འདི་ལ་རྒྱབ་སྐྱོར་བྱས་ན་ཆོག་ཡོད་མ་རེད་ཟེར་ཡ་ཅིག་ཡོད་མ་རེད། དེ་འདྲའི་རྣམ་འགྱུར་འདྲ་ཅིག་བསྟན་ཡིན་ས་རེད། ཡིན་ན་ཡང་འདི་སྟོན་ཀ་ཕྱི་རེད་མ་གཏོགས་པ་དོན་དངོས་དེ་འདྲ་མ་རེད་ལབ་རེད། ག་ཅི་ལབ་ན་ཕྱི་ལོ་1950་གི་ལོ་ལ་ཨ་ནི་བོད་རང་བཙན་དེ། བོད་དེ་ཨ་ནི་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དེ་ཁོང་ཚོས་གསལ་པོ་ཧ་གོ་གི་ཡོད་རེད། དོགས་པ་གསལ་པོ་མ་རེད་ལབ་རེད། ཨ་ནི་རྒྱལ་སྤྱི་གི་ཁྲིམས་ལུགས་གཞི་བཟུང་བྱས་ན། བོད་རང་བཙན་ཡིན་པའི་གནས་བབ་དེ་ནི་ཕྱིས་སུ་ངོས་རང་བཙན་བྱོལ་དུ་ཡོང་བའི་རྗེས་ལ་ཕྱི་ལོ་1950་གི་ལོ་དེ་རྒྱལ་སྤྱི་ཡི་ཁྲིམས་དོན་མཁས་པ་ཡི་ལྷན་ཚོགས་ཀྱིས་ཨ་ནི་ཐག་གཅོད་གཏན་འབེབས་བྱུང་བ་ལྟར་རེད། དེ་ག་རེ་ལབ་ན། 59འི་ལོ་ལ་ག་རེ་བྱེད་འདུག་གོ་ལབ་ན། ཁྲིམས་དོན་མཁས་པའི་ཁྲིམས་ཀྱི་དོན་དག་ལ་མཁས་དབང་དེ་འདྲའི་ལྷན་ཚོགས་མང་པོ་ཅིག་གིས་ཐག་གཅོད་བྱུང་ཡོད་པ་རེད་ཟེར། ཐག་གཅོད་དེ་ང་ཚོ་ལ་ག་འདྲའི་འདྲ་བོ་ཅིག་ཆགས་ཡོད་རེད་ན་གོ་གཅིག་གོ་ལོག་ཅིག་ཆགས་ཡོད་རེད། འོ་དེ་ག་འདྲས་སེ་ཆགས་ཡོད་རེད་པས་ཟེར་ཡ་ཅིག་ཡོད་མ་རེད། ད་དེའི་འོག་ལ་ཡོད་རེད། གོ་གཅིག་གོ་ལོག་ལབ་ན་ཕྱི་ནང་ལོག་པ་ར། ད་དེང་སང་ཚོ་ཨུན་ཏྲ་འདྲ་བོ་ལབ་ཀྱི་འདུག་འོ་དེ་འདྲ་བོ་ད་གང་ལྟར་ཕྱི་ནང་གོ་ལོག་འདྲ་བོ་ཅིག་ཆགས་ཡོད་རེད་ཟེར། ཨ་ནི་སྔ་དུས་ཨེ་ཤེ་ཡ་ཡི་ནང་ལ་རྩེད་མོ་ཆེན་པོ་ཅིག་ཨ་ནི་Great Game་ལབ་ཡ་ཅིག་བཙུགས་རེད་ཟེར། ཞེས་པའི་གི་ཨ་ནི་སྟོབས་ཤུགས་འགྲན་རྩོད་བྱེད་མཁན་དབྱིན་ཇི་གི་གོང་མ་དང་ཨུ་རུ་སུ་གཉིས་དེ་ཨ་ནི་དོན་དངོས་སུ་རྒྱལ་སྤྱི་གི་སྟེང་ལ་བོད་ཀྱི་གནས་བབ་ཀྱི་ཆུ་མོ་དེ་རྙོག་འཛིང་ཅན་དུ་འགྱུར་མཁན་དེ་རེད་ཟེར། ག་རེ་ཨུ་རུ་སུ་དང་དེ་དབྱིན་ཇི་གི་གོང་མ་ཆིང་གོང་མ་འདྲ་བོ་ལབ་དེ་ན་ཧ་མོ། དབྱིན་ཇི་གི་གོང་མ་དང་ལབ་ཀྱི་འདུག་ར། ཨུ་རུ་སུ་དེ་གཉིས་དེ་ཨ་ནི་དངོས་སུ་རྒྱལ་སྤྱི་གི་སྟེང་ལ་ཨ་ནི་ག་འདྲའི་འདྲ་བོ་ཅིག་ཆགས་ཡོད་རེད་པས་ལབ་ན། བོད་ཀྱི་གནས་བབ་ཟེར་ན་སྐབས་དེ་དུས་ཀྱི་ད་བོད་ལ་རྒྱ་མི་གིས་བཙན་འཛུལ་བྱེད་ཡག་གི་གནས་ལུགས་དེ་ཚོ་རྙོག་དྲ་དཀའ་ངལ་དེ་ཚོ་ཨ་ནི་ཆུ་ད་དེ་དཔེ་བཞག་རྒྱུ་རེད་པ། ཆུ་རྙོག་འཛིང་ཅན་དུ་འགྱུར་མཁན་དེ་ཆུ་ད་དེ་བོད་དང་རྒྱ་མི་གི་རྙོག་དྲ་དེ་དཀྲུག་དཀྲུག་བཏང་མཁན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཟེར། ལྷག་པར་དུ་དབྱིན་ཇི་ཡི་རྒྱལ་ཁབ་ལ་ཆ་བཞག་ན་བོད་དེ་རང་ཐག་རང་གཅོད་ཀྱི་དབང་ནུས་ཡོད་པའི་གི་རང་བཙན་རྒྱལ་ཁབ་ཅིག་ཡིན་པ་དེ་གཞི་བཞག་གིས་ཐད་ཀར་འབྲེལ་བ་བྱེད་མྱོང་བ་རེད་ལ་ཟེར། བོད་ཀྱི་ཤར་ཁུལ་ས་མཚམས་རྣམས་རྒྱ་ནག་ལས་སྲུང་སྐྱོབ་ཐུབ་ཆེད་ཐ་ན་གོ་ལག་ཀྱང་སྤྲོད་མྱོང་། གོ་ལག་ཀྱང་མཁོ་སྤྲོད་བྱེད་མྱོང་ཡོད་ཟེར། གོ་ལག་ཀྱང་། ཐ་ན་གོ་ལག་ཀྱང་མཁོ་སྤྲོད་བྱེད་མྱོང་ཟེར། འདི་ངས་ཡག་པོ་གོ་ཚོད་མ་སོང་། ངས་དེ་རྟགས་བརྒྱབ་ཤེས་ར། དག་ཆ་དེ་ག་འདྲ་རེད་འདུག་ར་ན། འདི་ན་ཡང་ཧ་གོ་མཁན་དེ་འདྲ་ཡོད་སོང་ན་ངས་སྒྲ་དེ་གོ་རྗེས་ཡང་དེའི་སྐོར་ལ་དོན་དག་ཤེས་མཁན་ཡོད་ན་ང་ལ་དེའི་འོག་ཏུ་བྲིས་བཞག་ན་འགྲིག་ས་རེད་ར། ག་ན་རོ་གོ་ལ་ལ་ག་ལག་ཏུ་གོ་ལག་ང་ཚོ་ཕ་ཡུལ་ལ་ཡང་གོ་ལག་ལབ་དེ་ཕ་ཡུལ་གྱི་གྲོང་པ་ཆ་ཤས་གཅིག་གི་ལབ་རེད། འགའ་ཤས་གཅིག་གི་དུག་ལོག་ཡོད་པ་མ་རེད། ང་ཚོ་དུག་ལོག་འདུག་བ། དུག་ལོག་ལ་གོ་ལག་གོ་ལག་ལབ་ཀྱི་རེད། དེ་ཧ་མ་སོང་། ངས་ད་ལྟ་དེ་ག་རེ་ཡིན་མིན་ཧ་མ་སོང་། མཁོ་སྤྲོད་ཀྱང་བྱེད་མྱོང་ཡོད་རེད་ཟེར། དེ་འདྲ་ཡིན་ན་ཡང་ཕྱོགས་གཞན་ནས་རྒྱ་དམར་རྒྱ་ནག་མི་སེར་རྒྱལ་ཁབ་ལ་ཨ་ནི་བོད་ཀྱི་ཐོག་ལ་དབང་ཆ་འགའ་ཤས་ཡོད་དགོས་ཀྱི། ཨ་ནི་སྐབས་དེ་དུས་ད་རྒྱ་ནག་དེ་གི་ཨ་ནི་བོད་ཀྱི་ས་ཆ་ལ་དབང་ཆ་འགའ་ཤས་ཤིག་ད་དཔེར་ན་སྲིད་ཀྱི་དབང་ཆ་རོ་མེད་ན་ཆོས་ཀྱི་དབང་ཆ་རོ་ད་དབང་ཆ་འདྲ་མ་འདྲ་ཡོད་རོ། དེ་འདྲའི་ད་གང་རུང་ཅིག་ལ་ད་དབང་ཆ་ཡོད་ཡོད་མདོག་མདོག་བྱས་ནས་དེ་དང་མཉམ་དུ་ཨ་ནི་ཕྱོགས་གཉིས་ཀྱི་གྲོས་མོལ་བྱས་ཏེ་མངའ་དབང་ཆ་ཚང་ལྡན་པའི་གི་རྒྱལ་ཁབ་ཀྱི་གོ་དོན་ལས་ས་ཁྱད་པར་བྱས་ནས་དབང་ཆ་ཆ་ཚང་ད་ཡོད་མ་རེད། དེ་བར་ལ་ཁྱད་པར་ཅིག་ཕྱེ་བྱས་ད་ཡོད་མ་རེད། རྒྱ་ནག་རྒྱལ་ཁབ་ཀྱི་དེའི་བར་ལ་ཁྱད་པར་རེ་ཅིག་ཕྱེ་བྱས་ད་དབང་ཆ་ཆ་ཚང་ཡོད་ན་དེ་འདྲས་ཅིག་ཡོང་གི་རེད་ཟེར་ནས་དབང་ཆ་ཆ་ཚང་མེད་ན་ཡང་གཅིག་ཡོད་མདོག་མདོག་འདྲ་ཅིག་རྣམ་པ་དེ་རེད་ཟེར། ག་འདྲས་རྣམ་པ་ག་འདྲས་སྟེར་རྒྱལ་ཁབ་ཀྱི་གོ་དོན་ལས་ཁྱད་པར་ཕྱེ་ནས་མིང་དབང་སྒྱུར་རེད་ཟེར་དེ། མིང་དེ་ག་འདྲས་བཞག་འདུག་ལབ་ན། སུ་ཛ་རན་ཊི་ལ་ཞེས་ཨ་ནི་གོ་དོན་གསལ་ལ་མ་གསལ་ལ་ཡི་ཚིག་ཅིག་བེད་སྤྱོད་བཏང་ནས་ད་བོད་ཀྱི་ཆབ་སྲིད་གནས་སྟངས་ཡིན་ནའི་རེད། ཆོས་ཀྱི་གནས་སྟངས་དཔལ་འབྱོར་གནས་སྟངས་ག་རེ་ཡིན་ན་གནས་སྟངས་འགའ་ཤས་ཅིག་ལ་ང་ཚོ་རྒྱ་ནག་ལ་ཇུས་གཏོགས་ཡོད་ཨ་མདོག་མདོག་གི་ཚིག་འདི་འདྲས་ཅིག་བེད་སྤྱོད་བཏང་ནས་ཨ་ནི་ཡོད་ད་ཇུས་གཏོགས་ཡོད་པའི་གི་རྣམ་པ་བསྟན་པ་རེད་ཟེར། ལོ་རྒྱུས་ཀྱི་རྒྱབ་ལྗོངས་དང་འབྲེལ་བའི་གི་དོན་གནད་ཁག་ཅིག་བརྗོད་ན་ཟེར། དབྱིན་ཇི་ཡི་ཟེར་ཆིང་གོང་མ་དང་དེང་རབས་རྒྱ་ནག་རྒྱལ་ཁབ་བར་གྱི་ཁྱད་པར་གཙོ་བོ་དེ་ཡིས། གང་གནས་ལ་ནི་ཆེད་དུ་དོ་སྣང་མ་སྤྲད་པ་རེད་ཟེར་ཏེ། ཁྱད་པར་དེ་ག་རེ་རེད་ཟེར་ན། སྔ་མ་ཆིང་གོང་མས་ཟེར། ཆིང་གོང་མན་ཇུ་གོང་མ་ཡི་ཟེར་རྒྱལ་ཁབ་ཡིན་པ་དང་ཟེར། དུས་རབས་མི་འདྲ་བའི་གི་ནང་ལ་འདི་གི་སྲུང་སྐྱོབ་མངའ་ཁོངས་སུ་ཨ་ནི་རྒྱལ་ཁབ་མི་འདྲ་བ་སྣ་ཚོགས་ཡོད་པ་རེད་ཟེར། དེ་ལས་ལྡོག་སྟེ་དེང་རབས་རྒྱ་ནག་ནི་ཟེར་བཙན་རྒྱལ་རིང་ལུགས་ལ་ངོ་རྒོལ་བྱེད་མཁན་གྱི་མི་རིགས་སྣ་མང་གི་ཟེར་རྒྱལ་ཁབ་ཡིན་ཟེར་བ་ལས་ཟེར་གོང་མའི་རྒྱལ་ཁབ་ཅིག་མ་རེད་ཟེར། འདི་ལ་བརྟེན་ནས་རྒྱ་ནག་རྒྱལ་ཁབ་ལ་བོད་ཀྱི་ཐོག་ལ་དབང་ཆ་ཡོད་ཚུལ་དེ་འདྲ་ཚིག་ཅིག་བེད་སྤྱོད་བཏང་ནས་སུ་ཛ་རེན་ཊི་ལབ་ཅིག་འདུག་འོ་དེ་ཚིག་དེ་བེད་སྤྱོད་བཏང་ནས་ད་དབང་ཆ་ཏོག་ཙམ་ཡོད་རེད་ལབ་པ་ལབ་སོང་ང་། དེ་ཡོད་མ་རེད། རྒྱུ་མཚན་གང་ལ་བཤད་སོང་ང་། དེ་ཚོ་རྒྱུ་མཚན་དེ་ཚོ་ལ་ལྟ་ད་དེ་ཡོད་མ་རེད་ཟེར། དབང་ཆ་སྤྲད་ཡོད་མ་རེད་ཟེར། ཨ་ནི་དབང་ཆ་ཆ་ཚང་གྲུབ་ཡོད་པ་ཡིན་ཟེར་བཏགས་ན་ཟེར། དབང་ཆ་ཆ་ཚང་ད་ཕར་བཞག་ཟེར། གནས་ཚུལ་དབང་ཆ་ཆ་ཚང་ཡོད་པ་ད་མིན་ན་དབང་ཆ་ཆ་ཚང་ད་ཡོད་ཁོ་ར་ཡོད་མ་རེད་ཟེར། ཕར་ཕང་རྒྱལ་རེད། ཐ་ན་མིང་ཙམ་དབང་སྒྱུར་ཡི་དབང་སྒྱུར་བའི་མིང་ཙམ་ཞིག་གིས་ཀྱང་དབང་ཆ་ཟེར་བ་དེ་མིང་ཙམ་ཞིག་ཡང་ཡོད་མ་རེད་ཟེར། རྩ་བའི་གཏན་ཚིགས་ཀྱང་གཞི་རྩའི་ཡི་ཆ་ལ་སྐྱོན་ཅན་རེད་ཟེར། གཏན་ཚིགས་སྐྱོན་ཅན་དེ་མཐོང་མ་ཐུབ་པའམ་ཡང་ན་ཆབ་སྲིད་ཀྱི་གནས་སྟངས་དབང་གིས་ཨ་ནི་མཐོང་འདོད་མེད་པ་རེད་པས་ཟེར། དེ་ཡང་བོད་རང་བཙན་གྱི་དངོས་ཡོད་ཀྱི་གནས་སྟངས་ཁས་ལེན་བྱ་རྒྱུ་འདོད་མོས་མི་བྱེད་པ་དང་། གོང་དུ་སྨྲས་པ་གི་རྩེད་མོ་ཆེན་པོ། The Great Game ལབ་ཅིག་འདུག་རྩེད་མོ་ཆེན་པོ་ཡི་སྐབས་ལ་ཨ་ནི་སྐབས་བརྩམས་ཟིན་པའི་གི་ལས་དོན་ཅི་རིགས་ཅི་མིན་རྣམས་ཟེར། ལས་དོན་འདྲ་མིན་རྣམས་རྒྱལ་སྤྱིའི་ཁྲིམས་ཐོག་ནས་བལྟས་ན་ཨ་ནི་བོད་ཀྱི་ཁྲིམས་མཐུན་གནས་བབ་ངོ་མ་མཐོང་དུ་མི་འཇུག་པའི་སྨུག་པ་འདྲ་བོ་ཅིག་རེད་ཤག་ཟེར། སྐབས་དེ་དུས་ཀྱི་ད་རྩེད་མོ་ཅིག་རྩེད་འགྲན་ཅིག་ཡོད་རེད་གསུངས་སོང་། གང་ལ་དེ་Great Game ལབ་ཅིག་དེ་གེམ་འདི་ད་ག་འདྲ་འདྲ་བོ་ཅིག་དོན་དངོས་ཀྱི་ཡ་མ་བརྟག་དཔྱད་བྱས་པ་རེད་ཅིག་ཡིན་ན། ད་དེ་འདྲ་ཚང་མ་གོང་ས་མཆོག་ཁོང་རང་གི་དགོངས་གཞི་རེད་པ། ད་འདོད་པ་ག་རེ་ཟེར་དགོས་རེད། ཁོང་རང་གི་བསམ་ཚུལ་རེད་པ། གོ་བ་ལེན་སྟངས་དང་ད་བསམ་བློའི་འགྲོ་སྟངས་ཅིག་མ་རེད། འོ་འདི་རེད་པ་ཡ། ཨ་ནི་སྐབས་དེ་དུས་ཀྱི་རྩེད་མོ་འདི་ཨ་ནི་ག་འདྲ་འདྲ་བོ་ཅིག་ཆགས་ཡོད་རེད་ལབ་ན། བོད་ཀྱི་གནས་སྟངས་འདི་མཐོང་མ་ཐུབ་པ། ལྟ་མ་བཅུག་པ། མི་གཞན་པ་ཚོ་ལྟ་མ་བཅུག་པའི། ད་མཐོང་མ་ཐུབ་པའི་སྨུག་པ་འདྲ་བོ་ཅིག་ཆགས་ཡོད་རེད། ཉི་མ་ཉིན་ལྟར་ཞིག་ཤར་གྱི་ཡོད་ར། དུས་རྟག་ཏུ་ཉི་མ་ཡོད་ཡོད་པ་རེད། ད་ཡིན་ནའི་ང་ཚོས་ཉི་མ་རྟག་པར་ཞིག་ཉི་མ་མཐོང་མི་འདུག་རྒྱུ་མཚན་ག་རེ། མཚམས་རེ་སྤྲིན་པས་མཐོང་བཅུག་གི་མི་འདུག་སྤྲིན་པའམ་སྨུག་པས་མཐོང་བཅུག་གི་མི་འདུག་འོ་འདི་ནང་བཞིན་རེད་ཤག་ཟེར། ཨ་ནི་ད་རིང་གི་ཀློག་གཏམ་དེ་དེ་ནས་མཇུག་སྒྲིལ་རྒྱུ།